རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་5པའི་ཚེས་15རེས་གཟའ་པ་སངས་རེད། གུས་མོ་བསྟན་འཛིན་རྣམ་མཚོ་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་སྲིད་འཛིན་ཁྲོམ་རྒྱ་ནག་པེ་ཅིང་ལ་ཕྱིན་རྗེས་ཉི་མ་གཉིས་པ་དེ་མཇུག་བསྡུས་རྗེས་ཁོ་རང་གི་ལུང་པ་ཨ་རི་ལ་ལོག་འགྲོ་ཤག་དེ་རིང་སྲིད་འཛིན་ཁྲོམ་རྒྱ་ནག་པེ་ཅིང་ལ་ཕེབས་རྗེས་སྐོར་སྐྱོད་ཀྱི་ཉི་མ་གཉིས་པ་དེ་ཆགས་བསྡད་འདུག་བྱས་ཙང་ཉི་མ་གཉིས་པ་དེ་རྒྱ་ནག་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་དང་ཨ་རི་གི་དཔོན་པོ་མཐོ་ཤོས་སྲིད་འཛིན་ཁྲོམ་ཁོ་གཉིས་གཉིས་བར་ལ་ག་རེ་བྱས་ཡོད་མེད་དེ་གསན་རོགས་གནང་། སྲིད་འཛིན་ཁྲོམ་གྱིས་ཡིན་ན་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་འདུག་ལབ་པ་ཡིན་ན་ཁོ་གཉིས་གཉིས་ཀྱི་རྒྱ་ནག་དང་ཨ་རི་བར་གྱི་ཚོགས་འདུ་དེ་ཧ་ཅང་གི་གལ་གནད་ཆེན་པོ་དང་ལོ་རྒྱུས་རང་བཞིན་ལྡན་པ་ཅིག་ཆགས་བསྡད་ཡོད་རེད། གཟུགས་དབང་དེ་ཡིན་ན་མཇུག་བསྡུས་པ་ཡིན་ཟེར་ཅིག་མཉམ་སྤྱོད་བྱས་བསྡད་ཤག་དེ་རིང་གི་ཚོགས་འདུ་དེ་ཡིན་ན་ཧང་སང་གི་ལེགས་གྲུབ་ཡག་པོ་བྱུང་སོང་། རྒྱ་ནག་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་དང་ཐུག་འཕྲད་བྱས། འཛམ་གླིང་ཁྱོན་ཡོངས་ལ་སྙན་གྲགས་ཅན་དེ་ནང་བཞིན་གྱི་གྲུབ་འབྲས་ཡག་པོ་ཞིག་དང་ཨ་ནི་བརྗེད་ཐབས་མེད་པའི་ཚོགས་འདུ་ཅིག་ཆགས་སོང་། དེ་ནང་བཞིན་གྱི་རྒྱ་ནག་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་གིས་ག་རེ་ལབ་ཡིན་ན་དེ་རིང་སྲིད་འཛིན་ཁྲོམ་དང་ཐུག་འཕྲད་བྱས་པའི་ཉི་མ་གཉིས་ཀྱི་ཚོགས་འདུ་དེ་ཡིན་ན་ལོ་རྒྱུས་རང་བཞིན་ལྡན་པའི་ཚོགས་འདུ་ཅིག་ཆགས་སོང་ལབ་བསྡད་ཤག་དེ་རིང་སྤྱི་ཟླ་5པའི་ཚེས་15ཉིན་མོ་དེ་ཡིན་ན་སྲིད་འཛིན་ཁྲོམ་རྒྱ་ནག་གི་གྲོང་ཁྱེར་ཆེ་ཤོས་པེ་ཅིང་ལ་གཞུང་འབྲེལ་གྱི་སྐོར་སྐྱོད་ཐད་ཀྱི་ཉིན་མཐའ་མ་དེ་ཆགས་བསྡད་ཤག་ཉིན་མཐའ་མ་དེ་ལ་ཡིན་ན་རྒྱ་ནག་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་གིས་སྲིད་འཛིན་ཁྲོམ་ཉིན་གུང་གི་གསོལ་ཚིགས་ལ་གདན་འདྲེན་ཞུས་འདུག་གདན་འདྲེན་ཞུ་སའི་གི་ས་ཆ་དེའི་མིང་ལ་ཀྲུང་ནན་ཧའེ་ཟེར། དེ་ཡིན་ན་རྒྱ་ནག་གི་ཕོ་བྲང་ཆེན་པོ་ཞིག་ཡོད་རེད་བ། Forbidden City། ཀུ་ཀུང་ལབ་ཞིག་འདུག་རྒྱལ་པོའི་ཕོ་བྲང་ཆེན་པོ་དེ་རྒྱ་ནག་གོང་མའི་རྒྱལ་པོའི་ཕོ་བྲང་གི་ནུབ་ཕྱོགས་ལ་ཡོད་རེད། ད་དེ་ཡིན་ན་སྔོན་མ་སྔོན་མ་ལོ་800ཙམ་ཞིག་གི་ལོ་རྒྱུས་ཡོད་རྒྱུ་ཅིག་རེད་ཤག་དེ་དང་པོ་རྒྱབ་གཉེར་གྱི་རྒྱལ་རབས་དེ་ཇིང་རྒྱལ་རབས་ལབ་ཅིག་ཡོད་རེད་བ། སྤྱི་ལོ་1115ནས་རྒྱབ་སྐྱོར་འགོ་བཙུགས་རེད་ས། དེའི་རྗེས་ནས་ཡིན་ན་མིང་རྒྱལ་རབས་ཀྱི་ཡང་བསྐྱར་རྒྱབ་པའི་འགོ་བཙུགས་རྗེས་དེའི་རྗེས་ནས་ཆིང་རྒྱལ་རབས་ཡོད་རེད་བ། ད་རྒྱལ་པོ་མཐའ་མ་དེ་རེད་བ། ཁོང་ཚོའི་རྒྱལ་རབས་འོ་འདི་དུས་རྒྱབ་རེད་ས། རྒྱབ་བྱས་ན་ད་ལྟའི་བར་དུ་ཡིན་ན་ལོ་800ཙམ་ཕྱིན་བསྡད་ཤག་ད་ལྟའི་ཆ་ནས་ཡིན་ན་སྔོན་མ་སྔོན་མ་ཡིན་ན་ད་ལྟའི་གི་དེ་རིང་རྒྱ་ནག་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་གིས་ཨ་རི་གི་དཔོན་པོ་མཐོ་ཤོས་ཁྲོམ་ཁྲིད་སའི་གི་ས་ཆ་ཀྲུང་ནན་ཧའེ་ཞེས་པ་དེ་སྔོན་མ་རྒྱ་ནག་གོང་མ་དེ་ཚོའི་གཞུང་གི་ལས་ཀ་བྱེད་ས་དེ་ནང་བཞིན་གྱི་ནང་ལོགས་ལ་གླིང་ག་བཏང་ས་བྱས་སྤྲོ་འཆམ་འགྲོ་ས་འོ་དེ་འདྲའི་གི་ས་ཆ་ཅིག་ཆགས་བསྡད་ཡོད་རེད། ད་དེ་ཡིན་ན་རྒྱ་ནག་གི་དམར་ཤོག་ཚོགས་པ་སྤྱི་ལོ་1949ལོ་མའོ་ཙེ་ཏུང་ལ་ལངས་པ་རེད་བ། དེ་ལངས་རྗེས་ཡིན་ན་ཨ་ནི་ད་ལྟ་ཀྲུང་ནན་ཧའེ་ལབ་དེ་འདི་ཆགས་པ་རེད་ས། རྒྱ་ནག་དམར་པོའི་གཞུང་གི་ཁོང་ཚོའི་གི་གཞུང་ཞབས་པ་དང་དཔོན་པོ་མཐོ་ཤོས་དེ་ཚོའི་གི་བསྡད་ས་མོ་འདི་ཆགས་བསྡད་ཡོད་རེད། ད་ལྟའི་ཆ་ནས་ཡིན་ནའི་ལས་མཚམས་མཚམས་རྒྱ་ནག་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་ཕ་གི་ལ་བསྡད་ཡོད་རེད་ས། དེ་ནང་བཞིན་གྱི་རྒྱ་ནག་དམར་པོའི་གཞུང་གི་ཚོགས་མི་འདྲ་ཡོད་རེད་བ། དཔོན་པོ་མཐོ་པོ་དེ་ཚོ་ཡང་བསྡད་ས་ཆགས་བསྡད་ཤག་འོ་འདི་ལ་ཡིན་ན་དེ་རིང་སྲིད་འཛིན་ཁྲོམ་སྐོར་སྐྱོད་སོང་བ་རེད། འོ་འདི་ལ་ཁྲིད་ཤག་དེ་ནང་བཞིན་ཁོ་གཉིས་གཉིས་ཀྱི་ས་ཁ་ནང་ག་རེ་མཐོང་གི་འདུག་ལབ་ཡིན་ན་ཁོ་གཉིས་གཉིས་ཡར་མར་སྤྲོ་འཆམ་ཕྱིན་རྗེས་ཡིན་ན་ལྕང་མ་དེ་འདྲ་ལོ་1000རེ་བྱས་རྗེས་ཁྲོམ་ལ་ངོ་སྤྲོད་བྱས་བྱས་ལོ་200བྱས་ཀྱོག་གི་ལྕང་མ་ཅིག་ལས་ལག་པ་འཆང་ཡ་ཞིག་མེད་པའི་འོ་དེ་འདྲས་ཅིག་བྱེད་ཀྱི་འདུག་སྲིད་འཛིན་ཁྲོམ་གྱིས་ས་ཁ་ནང་བཤད་བྱས་པ་ཡིན་ན་རྒྱ་ནག་དང་ཨ་ནི་ཨ་རིའི་བར་དུ་ལ་ཚོང་གི་གྲོས་མཐུན་ཧང་སང་གི་ཡག་པོ་ཅིག་བཞག་ཡོད་ལབ་བསྡད་ཤག་ཡིན་ནའི་ལས་ཞིབ་ཚགས་ཅིག་རྒྱལ་སྤྱི་གི་ས་ཁ་ནང་གང་ཡང་བཤད་མི་འདུག་བཤད་དེ་བྱས་པ་ཡིན་ན་ཚོང་སྒང་ལ་ཨ་ནི་མིས་བཟོས་རིག་ནུས་བྱས་རེད་བ། ཨ་ནི་ཨ་རི་དང་རྒྱ་ནག་བར་དུ་གི་ཚོང་གི་འབྲེལ་ལམ་དེ་ཡག་པོ་ཅིག་བྱས། དེ་ནང་བཞིན་གྱི་སྲིད་འཛིན་ཁྲོམ་གྱིས་རྒྱ་ནག་ལ་རོགས་པ་ཞིག་དང་ལབ་བྱས་The Strait of Hormuz ལབ་དེ་ཨི་རན་དེ་སྒོ་ཕྱེ་ལབ་ཡ་ཡོད་རེད་བ། འོ་འདི་ག་ལ་འབོད་སྐུལ་ཞུས་པ་རེད། འབོད་སྐུལ་ཞུས་པ་ནང་བཞིན་རྒྱ་ནག་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་གིས་ཡིན་ནའི་ལས་ཨ་རི་ཨ་ནི་ཐའེ་ཝན་གྱི་གནད་དོན་འདི་ག་ལ་འདི་ལག་པ་འཆང་ཡོད་མ་རེད་ས། གལ་སྲིད་ལག་པ་འཆང་པ་ཡིན་ན་རྙོག་དྲ་ཆེན་པོ་ཆགས་རེད་ལབ་ར། ཨི་རན་གྱི་གནད་དོན་འདི་ག་ལ་རོགས་པ་བྱེད་ཀྱི་ཡིན་ལབ་ར། སྲིད་འཛིན་ཁྲོམ་གྱིས་འབོད་སྐུལ་ཞུས་པ་ནང་བཞིན་རྒྱ་ནག་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་གིས་ག་རེ་ཁས་ལེན་བྱས་འདུག་ལབ་ཡིན་ན་ཨི་རན་ལ་འདི་nuclear weapon ལབ་ཞུ་འདུག་རྡུལ་ཕྲན་གྱི་མཚོན་ཆ་འདི་ཉར་ཡ་མེད་པ་ཅིག་བྱས། དེ་ནས་The Strait of Hormuz ལབ་འདི་སྒོ་ཕྱེ་བྱས་ཡིན་ན་ཡང་བསྐྱར་སྒོ་ཕྱེ་བྱས་ཨ་ནི་གོ་ལའི་གི་གྲུ་གཟིངས་འདི་ཚོ་ཡར་མར་འགྲོ་ཐུབ་ཡ་ཡོད་རྒྱུ་ཅིག་ཡོད་རེད་བ། འོ་འདི་ཁས་ལེན་བྱས་པ་རེད། ཆ་རྐྱེན་གཅིག་བཏོན་འདུག་བ། དེ་ཡིན་ན་ཐའེ་ཝན་གྱི་གནད་དོན་དེ་གར་ཇུས་གཏོགས་བྱེད་མི་དགོས། ཨ་རིས་ལག་པ་འཆང་ཆོག་མེད་ལབ་བསྡད་ཤག་ཨི་རན་གྱི་གནད་དོན་དེ་གར་རོགས་པ་དགོས་ཡོད་ན། ཨི་རན་དེ་ཆ་མཚོན་པ་ཡིན་ན་རྒྱ་ནག་དང་འབྲེལ་བ་ཡག་པོ་ཞེ་པོ་ཅིག་ཡོད་ས་རེད་བ། ཨི་རན་གྱི་སྣུམ་མང་ཆེ་རྒྱ་ནག་གིས་ཉོ་གི་ཡོད་རེད་ས། འོ་འདི་རྒྱ་ནག་དང་ཨི་རན་བར་འབྲེལ་ལམ་ཡག་པོ་ཅིག་ཡོད་ཙང་ཨ་ནི་རྒྱ་ནག་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་གིས་ཡིན་ན་ཨ་ནི་ད་འདི་ག་སྐད་ཆ་བཤད་དགོས་ལབ་ཅིག་ཡོད་རེད་བ། འོ་འདི་འདྲ་རྒྱལ་སྤྱིའི་ས་ཁ་ནང་མཉམ་སྤྱོད་བྱས་བསྡད་ཤག་ཁ་སང་སྲིད་འཛིན་ཁྲོམ་གྱིས་ཡིན་ན། རྩེ་ཕུད་ཀྱི་CEO་ཟེར་བ་བཟོ་ཚོང་ཁང་གི་བདག་པོ་17་ཅིག་ཁྲིད་སླེབས་འདུག་ག་ཁྲིད་སླེབས་ཡིན་ནའི་ལས་ནི་ཚང་མ་ལོ་ལ་བསམ་པ་ནང་བཞིན་གྲུབ་འབྲས་ཡག་པོ་ཅིག་བྱུང་ཡོད་མ་རེད། ཡིན་ནའི་རྒྱ་ནག་གིས་ཡིན་ན་ཁས་ལེན་བྱས་ལ་སུ་དང་སུ་མཉམ་དུ་ཚོང་རྒྱག་ཡ་རེད་འདུག་ཞུས་པ་ཡིན་ན། ད་ལྟ་གནམ་གྲུ་གི་བཟོ་ཚོང་ཁང་ཞིག་འདུག་ག་འོང་དེའི་རྩ་ནས་ཡིན་ན་གནམ་གྲུ་200་ཅིག་ཉོ་ཡའི་སྐད་ཆ་བཤད་ཚར་བ་རེད་ས། དེ་ནས་ཨེ་ལོན་མཱ་སི་དང་ཊིམ་ཀུག་བྱས་ཇེན་སུན་ཧང་ལབ་ཞིག་འདུག་ག་ཁོང་ཚོའི་རྩ་ནས་ཡིན་ན་ཨ་ནི་ཅ་ལག་མང་པོ་ཞིག་ཉོ་ཡ་བྱས་ཤག་ཨེ་ལོན་མཱ་སི་གི་ཊེ་སི་ལ་བྱས་དེ་ཚོ་ཉོ་ཡ་བྱས། ཨེན་ཝི་ཌི་ཡ་མདང་དགོང་དགོང་དག་གསར་འགྱུར་ནང་ཞུས་པ་ནང་བཞིན་འོང་དེའི་རྩ་ནས་AI chip་H200་ཟེར་བ་དེ་ཉོ་ཡ་ཅིག་བྱས་ཤག་དེའི་རྗེས་ནས་ཡིན་ན་ཊེ་སི་ལ། ཊེ་སི་ལ་དེ་ཡིན་ན་ཨེ་ལོན་མཱ་སི་གིས་འབོད་སྐུལ་ཞུས་པ་ནང་བཞིན་ཁོང་ཚོའི་གི་full self driving technology་ལབ་ཡ་ཞིག་འདུག་ག་མི་གཅིག་མ་དགོས་པ་བྱས་སོ་སོ་སོ་མོ་ཊ་བཏང་འགྲོ་ཡ་ཞིག་མི་འདུག་གས། འོང་འདི་གི་ལས་འཆར་འདི་རྒྱ་ནག་ནང་ལོགས་ལ་བཟོ་ཡ་ཅིག་ཡོད་རེད་པ། འོང་འདི་གི་ཆོག་མཆན་སྤྲད་རོགས་བྱེད་ལབ་བསྡད་ཤག་དཔལ་འབྱོར་དང་འབྲེལ་བའི་བཟོ་ཚོང་ཁང་མཱ་སི་ཊར་ཀཱཌ། ཝི་ཛ། གོལ་ཌན་སེག། བྷེ་ལེག་རོག་ལབ་ཡ་ཞིག་འདུག་ག་དེ་ཚོ་ཡིན་ནའི་ལས་ཨ་ནི་དཔལ་འབྱོར་གྱི་ཨ་ནི་ཁྲོམ་ར་ཅིག་རྒྱ་ནག་ནང་ལོགས་ལ་བཙོང་བཅུག་ཡ་ཅིག་ཡོད་རེད་པ། ཁོང་ཚོའི་བཟོ་ཚོང་ཁང་རྒྱབ་ཡ་འོང་འདི་ཆོག་མཆན་སྤྲད་རོགས་བྱེད་ལབ་བསྡད་ཤག་ཀུ་ཤུ་རྟགས་ཅན་གྱི་བཟོ་ཚོང་ཁང་དེ་ཡིན་ནའི་མཐུད་བྱས་རྒྱ་ནག་ནང་ལོགས་བཙོང་ཡ་ཅིག་ཡོད་རེད་པ། རྒྱ་ནག་ནང་ལོགས་ཀྱི་གྲོང་ཁྱེར་མང་ཆེ་ཅིག་ལ་ཡིན་ན་ཀུ་ཤུ་རྟགས་ཅན་Apple Store་ལབ་ཡ་ཅིག་ཡོད་རེད་པ། ཅ་ལག་བཙོང་ས་དེ་ཡོད་རེད་ས། བྱས་ཙང་ཀུ་ཤུ་དེ་ཡིན་ནའི་ལས་མང་ཤོས་བཙོང་ས་ཁྲོམ་ར་ཆེ་ཤོས་དེ་ཡིན་ནའི་ལས་རྒྱ་ནག་ཆགས་བསྡད་ཡོད་རེད། འོང་དེ་ཡིན་ན་ཀུ་ཤུ་རྟགས་ཅན་གྱི་ཊིམ་ཀུག་ཡོད་པ་བྱས་ད་འོང་དེ་དང་ཨ་ནི་རྒྱ་ནག་གི་བར་ལ་མུ་མཐུད་བྱས་ཚོང་རྒྱག་ཡ་ཅིག་ཡོད་རེད་པ། འོང་དེ་འདྲས་ཡང་སྐད་ཆ་བཤད་ཤག་སྲིད་འཛིན་ཁྲོམ་དེ་རིང་རྒྱ་ནག་ལ་པེ་ཅིང་ལ་ཉི་མ་གཉིས་ཀྱི་སྐོར་སྐྱོད་དེའི་ནང་གི་ནང་དོན་འདྲ་ཅིག་རེད་ཤག་ཁོ་རང་Air Force One་ལབ་གནམ་གྲུ་དང་པོ་ལབ་ཞིག་འདུག་ག་སྲིད་འཛིན་གྱི་གནམ་གྲུ་དེ་ནང་བསྡད་བྱས་ཡིན་ན་ཨ་ནི་ཨ་རི་ལ་ཕར་ལོག་འགྲོ་ཤག་དེ་རིང་ཨ་ནི་ཨ་རི་དང་རྒྱ་ནག་བར་གྱི་གསར་འགྱུར་གསར་པ་འདྲ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་རྒྱ་ནག་དང་ཨུ་རུ་སུ་བར་གྱི་གསར་འགྱུར་གསར་པ་ཞིག་འདུག་སྲིད་འཛིན་ཁྲོམ་ཉི་མ་གཉིས་ཀྱི་སྐོར་སྐྱོད་དེ་ལེགས་གྲུབ་བྱུང་རྗེས་ཡིན་ན་ཕར་ཨ་རིར་ལོག་ཕྱིན་པ་རེད་པ། དེའི་རྗེས་ནས་རྒྱ་ནག་གི་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན། ཨུ་རུ་སུའི་གི་དཔོན་པོ་མཐོ་ཤོས་ཕུ་ཊིན་ཉི་མ་གཅིག་གི་སྐོར་སྐྱོད་ཅིག་པེ་ཅིང་ལ་སླེབས་རེད་ལབ་བསྡད་ཤག་ད་དེ་སླེབས་དགོས་ཡ་གི་རྒྱུ་མཚན་དེ་ཡིན་ན་རྒྱ་ནག་གིས་ཡིན་ན་ཨ་རི་བྱས་ར་ཤི་ཡ་ཟེར་བ་ཨུ་རུ་སུ་དེ་གཉིས་བར་གྱི་འབྲེལ་ལམ་དེ་ཏག་ཏག་ཁོད་སྙོམས་པོ་བེ་ལེན་སིང་ཟེར་དེ་ཁོད་སྙོམས་པོ་ཅིག་བཞག་ཡ་ཆེད་དུ་རེད། ད་ལྟ་རྒྱ་ནག་གི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན་ཁོང་ཚོས་གཏན་འཁེལ་བྱས་ཡིན་ན་ཨུ་རུ་སུ་གི་དཔོན་པོ་མཐོ་ཤོས་ཕུ་ཊིན་ཡིན་ན་སྤྱི་ཟླ་5་པའི་ཚེས་པ་20་ལ་རྒྱ་ནག་གི་གྲོང་ཁྱེར་ཆེ་ཤོས་པེ་ཅིང་ལ་སླེབས་ཀྱི་རེད། ཕུ་ཊིན་སླེབས་ཀྱི་སྐོར་སྐྱོད་དེ་ཡིན་ན་གཏན་འཁེལ་སོང་ནི་གྲ་སྒྲིག་བྱེད་བསྡད་ཡོད་རེད། དེ་ཡིན་ན་དུས་ཡུན་ཐུང་ཐུང་ཅིག་གི་ནི་སྐོར་སྐྱོད་རེད། ཉི་མ་གཅིག་རིང་གར་འོང་དེ་ཕུ་ཊིན་གྱིས་ཡིན་ན་རྒྱ་ནག་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་ཐུག་འཕྲད་ཅིག་བྱེད་ག་སླེབས་རེད་ས། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཨ་རིའི་ནང་ཡོད་པའི་གཙུག་ལག་སློབ་གཉེར་ཁང་University of Chicago་ཞེས་པ་དེ་རྒྱལ་སྤྱིའི་གསར་ཁང་ནང་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན་2027་གྱི་དཔྱིད་ཀ་ནས་བྱས་འགོ་བཙུགས་བྱས་ཡིན་ན། ཁྱིམ་ཚང་དབུལ་ཕོངས་ཟེར་མ་རེད། ཨ་རིའི་ནང་ལོགས་ལ་ཁྱིམ་ཚང་ཕ་མ་དེ་ཚོ་ལོ་གཅིག་ནང་ལོགས་ལ་ཌོ་ལར་ཁྲི་25་བར་ལ་བཟོ་མཁན་གྱི་སྤུ་གུ་དེ་ཚོ་ལ་ཕ་མ་དེ་ཚོའི་གི་སྤུ་གུ་དེ་ཚོ་ལ་ཨ་ནི་སློབ་ཡོན་དེ་རིན་མེད་གནང་གི་ཡིན་གསུངས་བསྡད་ཤག་རེད་པ། དེ་ནང་བཞིན་གྱི་གལ་སྲིད་ཕ་མ་དེ་ཚོ་ལོ་གཅིག་ནང་ལོགས་ལ་ཌོ་ལར་ཁྲི་12500་བཟོ་གི་ཡོད་ན། ད་དེ་ཁྲི་12500་བར་ལ་བཟོ་གི་ཡོད་ན་ཨ་ནི་སྤུ་གུ་དེ་ཚོ་ལ་སློབ་ཡོན་དེ་རིན་མེད་བྱས། དེའི་ཁ་ལ་ཁང་པ་སྤྲད་ཡ་བྱས། སྤུ་གུ་དེ་ཚོ་ཁ་ལག་རིན་མེད་བྱས། སློབ་ཡོན་དང་ཚང་མ་ཨ་ནི་རིན་མེད་གནང་གི་ཡིན་གསུངས་བསྡད་ཤག་རེད་པ། ཨ་རིའི་ནང་སྐད་གྲགས་ཤིན་ཏུ་ཆེ་བའི་University of Chicago་ཞེས་པ་དེའི་ལོ་གཅིག་ནང་ལོགས་ཀྱི་སློབ་ཡོན་རེད་ད་college fee་ཟེར་བ་འོང་དེ་ཡིན་ན་ཨ་རིའི་ཌོ་ལར་71000་རེད་ཤག་འོང་དེ་རྐྱེན་བྱས་ན་ཨ་ནི་ཡོང་འབབ་དམའ་བའི་ཁྱིམ་ཚང་དེ་ཚོའི་གི་ཕ་མ་དེ་ཚོ་ལ་རོགས་སྐྱོར་བྱེད་ཆེད་དུ་དེ་ཚོའི་གི་སྤུ་གུ་དེ་ཚོ་ལ་སློབ་ཡོན་ལེན་གྱི་མེད་གསུངས་ཤག་མཐོ་སློབ་ནས། སྤུ་གུ་གཅིག་University of Chicago་ཞེས་པ་དེ་ནང་སློབ་སྦྱོང་བྱེད་དགོས་ཡོད་ན་ད་ཨ་ནི་སློབ་ཡོན་ཁོ་རང་71000་རེད་ཟེར་བ་ལོ་གཅིག་ནང་། དེའི་སྐབས་ལ་ཁང་པ་དང་བསྡད་ས་དེ་ཚོ་བྱས་པ་ན་ཁྱོན་བསྡོམས་19800་ཙམ་འགྲོ་གི་རེད་ཟེར་ཨ་རིའི་ཌོ་ལར། འོང་དེ་ཨ་ནི་ཡོང་འབབ་དམའ་བའི་ཁྱིམ་ཚང་དེ་ཚོ་ལ་དཀའ་ངལ་ཆེན་པོ་ཞིག་ཡོད་ཙང་ཁོང་ཚོས་རོགས་སྐྱོར་བྱེད་ཆེད་དུ་རེད་པ། སློབ་ཡོན་དེ་ཚོ་ལེན་གྱི་མེད། རོགས་སྐྱོར་བྱེད་ཀྱི་ཡིན་གསུངས་ཤག་གཙུག་ལག་སློབ་གཉེར་ཁང་འདི་མི་དབུལ་ཕོངས་ཟེར་བ་ཡོང་འབབ་དམའ་བའི་ཁྱིམ་ཚང་དེ་ཚོའི་གི་ནང་མི་སྤུ་གུ་དེ་ཚོ་ལ་རོགས་སྐྱོར་བྱེད་དགོས་ཡ་རྒྱུ་མཚན་དེ་ཡིན་ན་middle class་ཟེར་བ་ཡོང་འབབ་དམའ་བའི་ཨ་ནི་ཁྱིམ་ཚང་གི་སྤུ་གུ་དེ་ཚོ་ཡིན་ནའི་ལས་གཙུག་ལག་སློབ་གཉེར་ཁང་ཡག་པོ་ཞིག་ནང་སློབ་སྦྱོང་བྱེད་ཐུབ་ཡ་གི་ཆེད་དུ་ཡིན་ན་སེམས་ཤུགས་སྤར་ཡ་ཆེད་དུ་རོགས་སྐྱོར་གནང་གི་ཡིན་ཟེར་བྱས་ཐག་བཅད་པ་རེད་ཟེར་སློབ་གྲྭ་ནས། University of Chicago་ཞེས་པ་དེ་ཡིན་ན་སྒེར་པ་གི་ཞིབ་འཇུག་གི་སློབ་གཉེར་ཁང་གཙུག་ལག་སློབ་གཉེར་ཁང་ཞིག་རེད་ཤག་དེ་ཡིན་ན་ཨ་རི་གི་གྲོང་ཁྱེར་ཅི་ཀ་གོ་ཨི་ལི་ནོའི་ཞེས་པ་དེ་ལ་འདུག་དེ་ཡིན་ན་ རྦད་དེ་འཛམ་གླིང་ནང་ལ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་ཤག་ལ་རྙིང་པ་ཅིག་རེད་ཤག་དེ་སྤྱི་ལོ་1890ལོ་ལ་བཙུགས་ཀྱོག་གི་གཙུག་ལག་སློབ་གཉེར་ཁང་རྙིང་པ་ཅིག་རེད་ཤག་འོ་དེ་གོ་ལ་ཁྱོན་ཡོངས་ལ་རྩེ་ཕུད་ཀྱི་སློབ་གྲྭ་ཅིག་ཡང་རེད་ཤག་དེའི་ནང་ལ་དམིགས་བསལ་གྱི་ཞིབ་འཇུག་བྱས་དང་དཔལ་འབྱོར་རིག་པ་བྱས། ཚན་རིག་བྱས་ཨ་ནི་ཁྲིམས་རྩོད་ཡོད་པ་དེ་ཚོ་སྐད་གྲགས་ཆེན་པོ་འདྲ་ཐོན་གྱི་ཡོད་རེད་ས། སློབ་གྲྭ་གཙུག་ལག་སློབ་གཉེར་ཁང་དེ་ནས། འོ་དེ་འདྲའི་University of Chicago ཞེས་པ་འདི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་རྒྱ་གར་དང་འབྲེལ་བའི་གསར་འགྱུར་ཞིག་འདུག་རྒྱ་གར་གྱི་གཞུང་གི་ཡིག་རྒྱུགས་ཀྱི་ཡིག་ཆ་ཡོད་མ་རེད་པས། འོ་འདི་ཕྱིར་ཤོར་བ་རེད། དེའི་གྱོད་གཞི་དང་འབྲེལ་བའི་གསར་འགྱུར་འདི་གསན་རོགས་གནང་། National Eligibility cum Entrance Test ལབ་ཀྱི་ཡོད་རེད་པ། Undergraduate། ཨོ་དེའི་ནང་ལོགས་ལ་གཞུང་ཞབས་པའི་ལས་ཀ་བྱས་བྱས་ནས་ཨེམ་ཆིའི་ལས་ཀ་MBB ལས་ཌོག་ཊར་ཡོད་རེད་པ། MBBS ཌོག་ཊར་བྱས། BDS ཌེན་ཊིསི་སོ་སོ་ཉེ་བྱས། དེ་ནས་ཨ་ནི་ཨ་རུ་ཝེ་ད་དང་ཧེ་མོ་ག་ས་ཧོ་མོ་པ་ཏི་ལབ་ཞུ་དུས་སྨན་དང་འབྲེལ་བ་ཡོད་རྒྱུ་དེ་འདྲས་བྱས། དེ་ནས་ནར་སིང་སྨན་ཞབས་པ། དེ་ནས་ཨ་ནི་སྨན་ཁང་དང་འབྲེལ་བ་ཡོད་རྒྱུ་གི་ལས་ཀ་འདི་མང་པོ་ཡོད་མ་རེད་པས། དེའི་གི་ཡིག་ཚད་བཏང་དགོས་རེད་ས། ཡིག་ཚད་དེ་ནང་མང་ཆེ་ཅིག་ན་ཕི་ཟིག་སི་ལབ་བྱས་རྫས་འགྱུར་བྱས། ཀེ་མི་སི་ཊི་རི་བྱས། Physics, Chemistry, Biology ལབ་ཀྱི་ཡོད་རེད་པ། དེ་ཚོ་རེད་ས། དངོས་ཁམས་རིག་པ་དང་རྫས་འགྱུར་རིག་པ་དང་དེ་འདྲས་དང་འབྲེལ་བ་ཡོད་རྒྱུ་ཡིག་ཚད་ཅིག་བཏང་གི་འདུག་ཡིག་ཚད་དེ་ཡིན་ན་ཁོང་ཚོ་བརྒྱ་ཆ་720ཅིག་དགོས་འདུག་ག་ད་ལོ་རྟག་པར་རེ་བཞིན་སྤྱི་ཟླ་5པའི་ནང་ལ་ཡིན་ན་ཡིག་ཚད་དེ་བཏང་དགོས་ས་རེད་པ། ཨེམ་ཆི་དང་དེ་འདྲས་ཆགས་ཡ་དགོས་ཡ་ལ་ཡིག་ཚད་དེ་ཡིན་གཅིག་མིན་གཅིག་ལོན་དགོས་རེད་ས། ཨ་ནི་དེའི་ནང་ལ་མཉམ་ཞུགས་བྱེད་མཁན་གྱི་རྒྱ་གར་གྱི་མི་ས་ཡ་2.275ཡོད་ས། ད་ལོ་ལྟར་རེ་བཞིན་རེད་པ། ཉུང་མཐའ་ལ་ཐོ་འགོད་བྱས་བྱས་ཡིག་ཚད་བཏང་མཁན། རྒྱ་གར་གྱི་གྲོང་ཁྱེར་551ནང་ཡིག་ཚད་དེ་བཏང་དགོས་རེད། ཡིག་ཚད་བཏང་མཁན་བཏང་ས་ཡིག་ཚད་བཏང་ས་5400ཡོད་རེད་ས། ལོ་ལྟར་རེ་བཞིན། ད་ད་ལོའི་2026གི་ཡིག་ཚད་NEET ས་དེ་ག་རེ་བྱས་འདུག་ལབ་ཡིན་ན། ཡིག་ཚད་བཏང་ཡག་གི་དྲི་བ་ཡོད་མ་རེད་པས། ཡིག་ཚད་ཀྱི་ཤོག་གུ་ཅིག་འོ་འདི་ཡིན་ན་ཕྱིར་མར་ཐོན་པ་རེད་ས། འོ་འདི་རྒྱ་གར་ནང་ལ་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཤག་ད་ཡིག་ཚད་མ་བཏང་གོང་ནས་ཡིན་ན་ཡིག་ཚད་བཏང་ཡག་གི་དྲི་བ་དྲིས་ལན་ད་ཤོག་གུ་ཡོད་རེད་པ། དེ་ཚང་མ་ལོ་ཁྲོམ་རའི་ནང་སླེབས་ཚར་ཤག་འོ་འདི་ག་རེ་ཟེར་གྱི་འདུག་ལབ་ཡིན་ན། རྒྱ་གར་གྱི་ཉེན་རྟོག་པས་བརྟག་དཔྱད་བྱས་བྱས་ཡིན་ན་Paper Leak Mafia ཟེར་གྱི་རེད་པ། འོ་འདི་ལ་པེ་ཤག་སྒོར་མོ་འབུམ་10ནས་འབུམ་25སྤྲད་པ་ཡིན་ན། ད་མི་དེ་འདྲའི་རྩ་ནས་ཨ་ནི་ཡིག་ཚད་ནང་ག་རེ་ཡོད་མེད་དེ་ཚང་མ་ཧ་གོ་གི་རེད། ཡིག་རྒྱུགས་ནང་ག་རེ་ཡོད་མེད་དེ་ཧ་གོ་ཡས་ཀྱི་ས་ཆ་མང་ཆེ་དེ་ནི་ར་ཇི་སི་ཐན། ཧ་རི་ཡ་ན། མ་ཧ་ར་ཤི་ཏྲ། ཨ་ནི་ཨུ་ཐར་ཁན་བྱས་ཀེ་ར་ལ། འོ་འདི་ཚོའི་ནང་ལ་རེད་ཤག་རྒྱ་གར་གྱི་CBI ལབ་བཞིན་པའི་Central Bureau of Investigation བརྟག་དཔྱད་བྱེད་མཁན་དེ་ཡིག་ཚད་དེའི་ནང་དོན་ཟེར་མ་རེད་པས། དྲི་བ་དེ་ཚོ་རྐུ་མ་རྒྱབ་མཁན་མར་ཕྱི་ལ་བཙོང་མཁན་དེ་ཚོ་སུ་ཡིན་མིན་བརྟག་དཔྱད་བྱེད་དང་བྱེད་བཞིན་པ་རེད། རྒྱ་གར་གྱི་ཤེས་ཡོན་བཀའ་བློན་ཡོད་རེད་པ། འོ་འདི་ག་རེ་བཤད་སོང་ལབ་ཡིན་ན། NEET exam ལབ་ཞུ་འདུག་ག་སྨན་དང་འབྲེལ་བ་ཡོད་རྒྱུ་ཡིག་ཚད་དེ་ཡིན་ན་རྗེས་མ་ལོ་ནས་བྱས་ན་computer based ཟེར་འདུག་ག་ཤོག་གུ་འདི་ག་བྲིས་ཡས་མིན་པ་བྱས་ཡིན་ན་གློག་ཀླད་སྒང་བྲིས་ཡས་བཟོ་གི་ཡིན་བྱས་བྱས། ཨ་ནི་རྒྱ་གར་གྱི་གསར་ཁང་ནང་ལ་གསལ་བསྒྲགས་བྱས་སོང་། འོ་འདི་བྱེད་དགོས་དོན་ཡིན་ན་paper leak ཟེར་གྱི་འདུག་དེ་རྐུ་མ་ཤོར་ཡས་ཞུ་འདུག་ག་ཡིག་ཚད་མ་བཏང་གོང་ནས་ཕྱི་ལོགས་ལ་ཐོན་ཡས་ཤོར་བ། འོ་འདི་མ་ཡོང་ཡས་ཆེད་དུ་computer ཟེར་བ་གློག་ཀླད་སྒང་ལ་ཡིག་ཚད་བཏང་གི་ཡིན་ལབ་བསྡད་ཤག་སློབ་ཕྲུག་མང་པོ་ཅིག་གིས་ནི་དྲང་བདེན་མི་འདུག་ཟེར་བ། ད་ལོ་ཡིག་ཚད་བཏང་ཡ་དེ་ཕྱིར་འཐེན་བྱས་ཀེན་སལ་ཆགས་ཡ་དེ་ཁ་ཆེན་ལབ་ན། རྒྱ་གར་ནང་ལོགས་ལ་སློབ་ཕྲུག་ས་ཡ་མང་པོ་ཡིན་ན་ཡིག་ཚད་དེའི་ཆེད་དུ་དཀའ་ལས་ཞེ་པོ་ཞིག་བརྒྱབ་པ་རེད་ཟེར་བ། ཨ་ནི་དེ་ནས་ཕ་མ་དེ་ཚོ་ཡིན་ནའི་ལས་སྤུ་གུ་དེ་ཚོ་ཟུར་སྦྱོང་ལ་བཏང་བྱས་ཡིན་ན་འགྲོ་སོང་ཧང་སང་མང་པོ་བཏང་ཡོད་རེད། འོ་དེ་རྐྱེན་བྱས་ཡིན་ན་ཨ་མི་མང་པོ་ཅིག་ལ་བརྡབ་གསིག་ཆེན་པོ་ཞིག་འགྲོ་གི་འདུག་བྱས་བྱས་རྒྱ་གར་ནང་ལ་ད་དེའི་གནས་སྟངས་དེ་ཡིན་ན་ཛ་དྲག་ཆེ་ཤོས་ཅིག་ཆགས་བསྡད་ཤག་ད་ལྟའི་ཆ་ནས་ཡིག་ཚད་འདི་རྐྱེན་པས། NEET ཞེས་པའི་ཡིག་ཚད་དེ་ཡིན་ན། 2026 སྤྱི་ཟླ་6པའི་ཚེས་པ་21ནས་བྱས་རྒྱ་གར་ནང་ལོགས་ལ་ཡང་བསྐྱར་བཏང་ཡ་རེད་བྱས་བྱས། ད་ལྟ་རང་རྒྱ་གར་གྱི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་འོ་འདི་འདྲ་རྒྱ་གར་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་མཐའ་མ་འདི་རྒྱ་གར་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་རྒྱ་གར་གྱི་སྲིད་བློན་མོ་དི་དཀྱིལ་ཤར་གྱི་ལུང་པ་United Arab Emirates UAE ལབ་ཞུ་འདུག་འོ་འདི་ལ་ཐད་ཤག་ཐད་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། རྒྱ་གར་དང་UAE ཞེས་པ་འདི་གཉིས་བར་དུ་ལ་ཡིན་ན་འབྲེལ་ལམ་ཡག་པོ་ཅིག་བཞག་ཡིན། རྒྱ་གར་དང་UAE ཞེས་པ་འདི་རྒྱུན་རིང་པོ་གི་ཚོང་འབྲེལ་ཆེན་པོ་ཅིག་ཡོད་རེད་ས། དེ་ཡིན་ན་སྣུམ་བྱས་རེད་པ། རྒྱལ་ཁབ་དེ་ནས་རྒྱ་གར་གྱི་སྣུམ་ཉོ་ཡ་བྱས། ནུས་ཤུགས་ཉོ་ཡ་བྱས། ཨ་ནི་མ་རྩ་བཞག་ཡ་བྱས། བདེ་འཇགས་བྱས། ཨ་ནི་བཟོ་རིག་པ་བྱས། དེ་ནང་བཞིན་གྱི་ལམ་ཁ་དང་འདི་འཛུགས་སྐྲུན་བྱས་ཡོད་རེད་པ། དབང་དུ་བྱས། དེ་ནས་རྒྱ་གར་ནང་ UAE ཞེས་པ་འདིའི་ནང་ལོགས་ལ་རྒྱ་གར་འཚོ་བ་སྐྱེལ་བསྡད་མཁན་ས་ཡ་3.5་ཙམ་ཡོད་རེད། རྒྱ་གར་གྱི་མི་མང་པོ་ཞེ་པོ་ཅིག་UAE ལབ་ཡས་འདི་ནང་བསྡད་བསྡད་ཡོད་རེད། རྒྱ་གར་དེ་ཆ་མཚོན་པ་ཡིན་ན་UAE ལབ་ཡས་འདི་ལ་ཨ་ནི་ཚོང་རྒྱབ་མཁན་གྱི་འབྲེལ་ལམ་བྱེད་མཁན་མཉམ་འབྲེལ་བྱེད་མཁན་ཆེ་ཤོས་དེ་ཆགས་བསྡད་ཡོད་རེད། རྒྱ་གར་གྱི་ཡིན་ན་UAE ཞེས་པ་འདི་ནས་སྣུམ་ཆེ་བ་གེ་སི་དེ་ཚོ་མང་པོ་ཅིག་ཨ་ནི་རྒྱ་གར་ནང་ལོགས་ལ་དབོར་སླེབས་ཡོད་རེད་UAE ནས། ད་རང་རྒྱ་གར་གྱི་སྲིད་བློན་མོ་དི་གིས་ཁོ་རང་གི་X སྒང་ག་རེ་མཉམ་སྤྱོད་གནང་འདུག་ལབ་པ་ཡིན་ན། རྒྱ་གར་དང་UAE འདི་གཉིས་ཡིན་ན་གྲོགས་པོ་ཡག་པོ་ཞེ་པོ་ཅིག་རེད། ཨ་ནི་རྒྱལ་ཁབ་འདི་གཉིས་བར་དུ་ཡིན་ན་མ་འོངས་པའི་ཆེད་དུ་ཡིན་ན་མུ་མཐུད་བྱས་འབྲེལ་ལམ་ཡག་པོ་ཅིག་བཞག་ཡ་ཆེད་རེད་པ། ཨ་ནི་ཚོང་ཡག་པོ་ཞིག་རྒྱབ་ཡ་ཆེད་དུ་རྒྱག་པ་ཡིན་གསུངས་བསྡད་ཤག་འོ་འདི་འདྲའི་རྒྱ་གར་དང་ཁ་ཆེ་ལུང་པ་UAE ཞེས་པ་འདིའི་བར་དུ་འབྲེལ་ལམ་ཡག་པོ་ཡོད་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་འོ་འདི་འདྲའི་རྒྱ་གར་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡའི་ལེ་ཚན་འདི་མཇུག་བསྡུ་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞུ་བདེ་ཅང་གོ།